རྒྱ་གཞུང་གིས་ལྷ་ས་ཡི་སྐྱིད་ཆུ་ལ་ཆུ་རགས་བརྒྱབ་ནས་ཡུལ་སྐོར་སྤྲོ་འཆམ་གྱི་ཆེད་རང་བྱུང་མ་ཡིན་པའི་མཚོ་བཟོ་བཞིན་ཡོད་སྐོར་གྱི་གནས་ཚུལ་ཞིག་ཐོན་ཡོད་པ་རེད། ཕྱི་ལོ་2013ལོ་ནས་རྒྱ་ནག་གིས་ལྷ་ས་ལ་སྐྱིད་ཆུ་ཡི་ལས་འཆར་ཞེས་པ་འགོ་འཛུགས་བྱས་ཏེ། བར་ཐག་ཀི་ལོ་མི་ཊར་20གི་ནང་ལ་ཆུ་རགས་དྲུག་བརྒྱབ་སྟེ། རང་བྱུང་མ་ཡིན་པའི་གི་མཚོ་བཟོས་ནས་ཡུལ་སྐོར་སྤྲོ་འཆམ་གོང་འཕེལ་གྱི་ཆེད་དུ་ཡིན་པ་བརྗོད་བཞིན་ཡོད། འོན་ཀྱང་རྒྱ་ནག་གིས་ལྷ་ས་ཡི་སྐྱིད་ཆུ་ཡི་འཛུགས་སྐྲུན་ལས་འཆར་ཞེས་པ་དེས་ལྷ་ས་ཡི་ཡུལ་ལྗོངས་ཀྱི་རྣམ་པ་ལ་འགྱུར་བ་ཇི་ཐེབས་དང་། ཉེ་འཁོར་གྱི་ཞིང་ཁ་དང་ཡུལ་མི་ཡི་འཚོ་གནས་ལ་ཤུགས་རྐྱེན་དང་། གཞན་ཡང་ཁོར་ཡུག་གི་གནོད་འཚེ་ཇི་ཐེབས་ཀྱི་སྐོར་ལ་གནས་ཚུལ་དེ་ཞིབ་འཇུག་དང་བཤུ་གཞོག་སོགས་དབྱིན་ཡིག་གི་ཐོག་ནས་རྩོམ་ཡིག་ཁྱབ་སྤེལ་མཁན་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་རྡོ་རྗེ་ལགས་དེ་རིང་ཆེད་དུ་གདན་ཞུ་གི་ཐོག་ནས་ཨ་ནི་གླེང་མོལ་ཞུ་རྒྱུ་ཡིན། ཡེ་ཤེས་རྡོ་རྗེ་ལགས་དེ་རིང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྡོ་རྗེ་ལགས་ནས་དེ་རིང་སླར་ཡང་སྐད་གཏོང་བ་དེར་བཀའ་དྲིན་ཆེ་ཞུ་ཡིན། སྤྱིར་བཏང་ད་ལྟ་རྒྱ་ནག་གིས་བོད་ཀྱི་གཙང་བོ་ཐོག་ལ་ད་ལྟ་དེ་ཆུ་མཛོད་བརྒྱབ་ཟེར་དེ་ཅིག་དམིགས་བསལ་ཅིག་མ་རེད། མང་པོ་ཅིག་བརྒྱབ་ཀྱི་ཡོད་པའི་གོང་དུ་ད་ཅིག་གནས་ཚུལ་མང་པོ་ཅིག་ཡོད་རེད། ད་རེས་སྐྱིད་ཆུ་ལ་ཆུ་མཛོད་དེ་འདྲ་བརྒྱབ་ནས་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ཆེད་དུ་རེད་ཟེར་གི་དེ་དམིགས་བསལ་ག་རེ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་ཆུ་མཛོད་ད་ལྟ་ཁྱོད་རང་ལབ་པ་ནང་བཞིན་ཅིག་སྤྱིར་བཏང་ཆུ་མཛོད་ད་ལྟ་བར་དུ་ཆུ་མཛོད་མང་ཆེ་འདྲ་བོ་དེ་གློག་ཁང་གཙོ་བོ་གློག་ཁང་གི་དོན་དུ་རྒྱག་གི་ཡོད་རེད། ད་ལྷ་ས་སྐྱིད་ཆུ་གི་ཆུ་མཛོད་དེ་དམིགས་བསལ་གྱི་ད་ལྟ་ཁྱོད་སྔོན་ནས་ངོ་སྤྲོད་གནང་བ་ནང་བཞིན་ཅིག་གི་ཆུ་མཛོད་དོན་དུ་ཆུ་ག་རེ་ཟེར་གློག་ཁང་གི་དོན་དུ་རེད་མི་འདུག་ད་དེ་མཚོ་བཟོ་ཡ། མིས་བཟོས་པའི་མཚོ་ལ་བསྒྱུར་ཡ་གི་དེ་ལབ་འདུག་དེ་ཡིན་དུས་ད་གཙོ་བོ་ཁོ་རང་ཚོའི་འགྲེལ་བཤད་གཞུང་འབྲེལ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ། ཆུའི་སྤུས་ཚད་ཡར་རྒྱས་གཏོང་ཡ། དེ་ནས་ཡུལ་སྐོར་སྤྲོ་འཆམ་ཡར་རྒྱས་གཏོང་ཡ། ཆུ་རགས་སྔོན་འགོག་ག་རེ་ཟེར་ཆུ་ལོག་སྔོན་འགོག་ཟེར་ཡ། ད་དེ་འདྲའི་འགྲེལ་བཤད་ཨ་ནི་ག་རེ་ཟེར་སྔོ་ལྗང་ཅན་ཟེར་མཁན་གྱི་ཨ་ནི་ལྷ་ས་བསྐྲུན་ཡ། ད་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། འབོད་ཚིག་དེ་མ་སོང་བ་དེ་འདྲ་ཅིག་འོག་ནས་རྒྱག་ཤག་ད་ཡིན་ན་ཡང་སྤྱིར་བཏང་ག་རེ་ཟེར་དགོས་རེད། དེའི་ཐོག་ལ་ངས་ད་ག་ཚོད་རྩོམ་ཡིག་འབྲི་ཡག་གི་དོན་དག་གཙོ་བོ་འདྲ་བོ་དེ། སྤྱིར་བཏང་ད་ལྟ་ཁྱོད་གོང་ནས་ལབ་པ་ནང་བཞིན་ཅིག་2013ནས་འགོ་བཙུགས་ཚར་ནས་ད་ཆུ་མཛོད་དང་པོ་དེ་ཁོ་རང་ཆུ་མཛོད་ཨང་གསུམ་པ་ལབ་གི་འདུག་ཡིན་ན་ཡང་དང་པོ་དེ་བརྒྱབ་ཚར་དེ་འདྲ་ཞིག་རེད་འདུག་སྟེ། ངས་དེ་ནང་གཙོ་བོ་དེ་དམིགས་འཛུགས་བྱས་ཏེ་རྒྱ་ནག་ནང་གི་མཁས་པ་ཁག་ལ་དྲི་བ་དྲིས་བྱས་ནས་ད་དེ་གནད་འགག་ག་རེ་ཡོད་རེད། སྐྱོན་ག་རེ་ཡོང་གི་རེད། རེད་རེད། ཕན་ཐོགས་ག་རེ་ཡོང་གི། ཕན་ཐོགས་རྒྱ་ནག་གཞུང་གི་ལག་པ་དེ་ཚོ་ཡོང་གི་རེད་དམ་མ་རེད། ད་དེ་འདྲའི་ཐོག་ལ་གཙོ་བོ་གཙོ་བཟུང་བྱས་ནས་བལྟ་ཡོང་དུས་ད་དེ་ལ་གི་སྐྱོན་མང་པོ་ཅིག་ ལགས་སོ། ད་ལྟ་འདི་ཁྱེད་གསུངས་པ་ནང་བཞིན་རེད། སྤྱིར་བཏང་ལྷ་ས་སྐྱིད་ཆུ་ཐོག་ལ་ད་ལྟ་འདི་གློག་ཤུགས་མཁོ་འདོན་གྱི་ཆེད་དུ་ད་ལྟ་འདི་ཆུ་མཛོད་ཕལ་ཆེར་གཉིས་ཙམ་ཅིག་བརྒྱབ་ཚར་འདུག་བ། ཕལ་ཆེར་ཨ་རིའི་ཌོ་ལར་ག་རེ་ཟེར་དགོས་རེད། དུང་ཕྱུར་1ཙམ་འགྲོ་གྲོན་བཏང་ཕྱིན། ད་ད་ལོའི་ཆུ་མཛོད་དྲུག་དེ་ཡུལ་སྐོར་སྤྲོ་འཆམ་སྤེལ་ཡག་གི་ཆེད་དུ། ད་ཡུལ་སྐོར་སྤྲོ་འཆམ་དེ་ཞོར་ལ་རེད་ཤག་ད་དེའི་ཐོག་ལ་ལྷ་ས་གྲོང་ཁྱེར་ནང་ལོགས་ལ་ད་བྱེ་མ་གི་ཐལ་རླུང་མ་ཡོང་ཡ། དེ་འདྲའི་གི་ད་གང་ལྟར་ཀྱང་ཅིག་ལྷ་ས་ལ་བསྡད་ཡག་གི་ད་དེ་ཉིད་ཀྱི་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་ཡིན་ནི་རེད། ད་རྒྱ་མི་ཡིན་ནི་རེད། ད་ས་གནས་མི་མང་དེ་ཚང་མ་ཅིག་གི་ཅིག་ཡུལ་ལྗོངས་ཡག་པོ་ཡོང་ཡག་གི་ཆེད་དུ་ཡིན་པས། ད་སྐད་ཆ་འདྲ་བོ་དེ་གཙོ་བོ་དེ་འདྲ་བྱས་ནས་ཐོག་ནས་བཤད་གི་འདུག་ལགས་སོ། དེ་ད་ལྟ་འདི་སྤྱིར་བཏང་ཆུ་མཛོད་དེ་འདྲ་ཅིག་བརྒྱབ་ཡོང་དུས་ཡང་ཅིག་གནས་ཚུལ་མང་པོ་ཅིག་དེ་ལ་བརྟེན་བྱས་ནས་ཡོང་གི་ཡོད་ར། དཔེ་ཆ་བཞག་པ་ན་ད་ད་ལྟ་ཅིག་ཉེ་འཁོར་གྱི་ཆུ་གཏོང་ད་ལྟ་འདི་ཆུ་འགྲོ་ས་ཡིན་ནའི་རེད། ཞིང་ཆུ་ཡིན་ནའི་རེད། ཨ་ནི་འཐུང་ཆུ་རེད། སྤྱིར་བཏང་ལྷ་ས་སྐྱིད་ཆུ་ཕལ་ཆེར་ད་ས་གནས་དེ་རང་གི་རྫོང་ཁག་དགུ་ལྷག་ཙམ་ཅིག་གི་ད་ཅིག་མི་ཚོ་གི་འཚོ་གནས་ཐད་ཀར་དེ་འདི་ལ་བརྟེན་ནས་བསྡད་ཡོད་ས་རེད་བ། དེ་ཚོ་ལ་ཤུགས་རྐྱེན་འདྲ་པོ་ག་འདྲ་འདྲ་པོ་ཐེབས་ཀྱི་ཡོད་རེད་དེ། ད་ད་ལྟ་གནས་སྐབས་ལ་ག་རེ་ཟེར་དགོས་རེད། ད་ལྟ་ཁྱོད་ནི་གོང་ལ་ལབ་པ་ནང་བཞིན་ཅིག་གི་དེའི་སྔོན་གྱི་གློག་ཁང་གཉིས་བརྒྱབ་ཡོད་རེད་བ། ལྷ་ས་སྐྱིད་ཆུ་སྟོད་ལ། ད་ལྟ་དེ་འཕང་མདོ་ཆུ་གློག་ཟེར་ཡ་དང་འབྲི་གུང་ཆུ་མཛོད་ཟེར་ཡ་ཆུ་མཛོད་ཟེར་གཉིས། དེ་བརྒྱབ་པའི་རྐྱེན་བྱས་ནས་ལྷ་ས་སྐྱིད་ཆུ་ཧ་ལམ་སྐམ་འགྲོ་ཡ། སྐབས་གཅིག་རིང་ག་ལ་ད་ག་རེ་ཟེར་ན་ཆུ་མཛོད་དེ་བརྒྱབ་ཚར་དུས་ཆུ་མཛོད་དེ་མ་དགོངས་བར་དུ་ཆུ་ཧ་ལམ་སྐམ་འགྲོ་ཡ་དེ་འདྲ་ཆགས་འདུག་བ། ད་དེ་འདྲའི་ཐོག་ནས་ལྷ་ས་སྐྱིད་ཆུ་སྐམ་འགྲོ་ཡ་དང་ཉ་མང་པོ་ཅིག་སྐམ་གཏོང་འགྲོ་ཡ་གི་གནས་ཚུལ་དེ་འདྲ་བྱུང་ཤག་དེ་འདྲའི་ཤུགས་རྐྱེན་ཐོག་ནས་ད་ཅིག་ཞིང་པ་ཚོ་ལ་སྐྱོན་ག་འདྲ་བཟོས་ཡོད་མེད་ད་ལྟ་ནས་མངོན་གསལ་དོད་པོ་ཅིག་ཆགས་ཚར་འདུག་བ། ད་དེའི་ཐོག་ལ་ད་ལྟ་ང་གཉིས་རང་གཉིས་ཀྱི་ལབ་བཤད་ལབ་ཡ་གི་ད་ལྷ་ས་སྐྱིད་ཆུ་ཐོག་གི་ཆུ་མཛོད་དྲུག་ཟེར་ཡ་དེ་གི་དེ་ག་ནང་བཞིན་ཞིག་གི་ད་ཆུ་ཕོན་ཆེན་པོ་ཞེ་པོ་ཅིག་དེ་འདྲ་བཀག་ཡོང་དུས། ཞིང་པ་ཚོ་ལ་ད་སྤྱིར་བཏང་གནས་སྐབས་ཀྱི་ཅིག་ཞིང་ལས་ཀྱི་ཞིང་ཁ་ནང་ལ་ཆུ་འདྲེན་ཡ་དཀའ་ངལ་འཕྲད་ཡ་ཡིན་པ་བྱས། དེའི་ཐོག་ལ་ད་ལྟ་ངས་དྲི་བ་དྲི་ལན་བྱེད་ས་གཅིག་རྒྱ་ནག་སི་ཁྲོན་ཞིང་ཆེན་གྱི་ས་གཤིས་བརྟག་དཔྱད་ལས་ཁུངས་ཀྱི་ད་གཙུག་ལག་སློབ་དཔོན་མཁས་པ། རྒྱ་ནག་ནང་ནས་གྲགས་ཅན་ཅིག་རེད་ཤག་ཁོ་རང་གིས་ལབ་ན་མ་འོངས་པར་ཆུ་ལོག་རྒྱག་ཡག་གི་ཉེན་ཁ་ཆེན་པོ་ཞིག་ཡོད་རེད། ད་ཆུ་མཛོད་ནང་ལ་བྱེ་མ་མང་པོ་ཅིག་ཕུང་གསོག་ཐུབ། དེ་འདྲའི་ཐོག་ནས་ཉི་མ་གཅིག་ལ་ཆུ་ལོག་རྒྱག་ཡག་གི་ད་ལྟའི་སྤྱི་ཚོགས་ཆུ་མཛོད་མང་ཆེ་ལ་དེ་ཡོད་རེད། ཨ་ནི་ལྷ་ས་སྐྱིད་ཆུ་གི་ད་ལྟ་ཆུ་མཛོད་དྲུག་ལ་ད་ག་ནང་བཞིན་ཅིག་གི་ཉེན་ཁ་འཕྲད་སྲིད་གི་རེད། དེ་ཆུ་ལོག་དེ་དང་མཉམ་དུ་ལ་ཡང་ཅིག་ས་འགུལ་རྒྱག་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་ཆུ་མཛོད་བརྒྱབ་པ་ལ་བརྟེན་ནས་ས་འགུལ་རྒྱག་ཡག་གི་ཉེན་ཁ་དེ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་སྤྱིར་བཏང་སྔོན་མ་ཆེ་ཤོས་རེད། སྐད་ཆ་ངོ་མ་དེ་དང་པོ་རྒྱ་ནག་ལ་ཐོན་ཡ་ ཡ་དེ། འགག་གསུམ་ཆུ་མཛོད་ཟེར་ཡ་དང་Three Gorges Dam ལབ་ཡ་དེ། 2008ལོ་དེ་བརྒྱབ་ནས་བྱས་ཏེ་དེའི་རྗེས་ལ། ག་རེ་ཟེར་དགོས་རེད། ད་ས་འགུལ་རྒྱུག་རེད་བ། དེ་ན་རྒྱ་ནག་སི་ཁྲོན་ཞིང་ཆེན་གྱི་ས་འགུལ་ཆེན་པོ་རྒྱུག་རེད་བ། དེ་རྒྱུག་དུས། དེ་དང་ཆུ་མཛོད་དེ་གཉིས་འབྲེལ་བ་འདུག་ཟེར་ལབ་མཁན་དེ་ངས་ད་ལྟ་དྲི་བ་དྲིས་ལན་བྱས་ས། ག་རེ་ཟེར། རྒྱ་མི་ད་ལྟ་པོ་རོ་ཕེ་སར་སི་ཁྲོན་ཞིང་ཆེན་གྱི་ས་གཤིས་ལས་ཁུངས་ཀྱི་ཨ་ནི་གཙུག་ལག་སློབ་དཔོན། ག་རེ་ཟེར། ཧྥན་ཤེ་ཡའོ་ལབ་ཡ། ཁོ་རང་རེད་ཤག་ཁོ་རང་གཙོ་བོ་གཅིག་དེ་དུས་འདི་རེད་ཤག་ཁོ་ཚོས་ག་རེ་ལབ་ཡོད་ཟེར་ན། ད་ཆུ་ཕོན་ཆེན་པོ་གཅིག་ས་ཆ་གཅིག་རང་ལ་དེ་ནས་ཅིག་གསོག་གསོག་ཅིག་ཉག་གཉིས་ནས་ད་ཆུ་མཛོད་རྒྱག་འོང་དུས་ས་རྐོ་རྡོ་སློག་མང་པོ་བྱེད་ར། ཨ་ནི་ལྷག་པར་དུ་གཙོ་ཆེ་ཤོས་དེ་ད་ཆུ་ཕོན་ཆེན་ཅིག་ས་ཆ་གཅིག་གི་ནང་ལ་སོང་ཡོང་དུས། དེ་གི་རང་བཞིན་ནས་ད་ས་ཡི་འོག་ལ་ང་རང་ཚོ་དུས་བལྟས་ན་ས་དུས་སུ་སྒོ་རེ་རེ་འདྲ་བོ་ཅིག་ཡོད་རེད་དེ། ཡོང་དུས་ས་ཡི་ནང་ལོགས་ལ་ད་རྩིག་པ་བརྩིགས་པ་ནང་བཞིན་ཅིག་ས་ཡི་རིམ་པ་མང་པོ་ཅིག་ས་ཆེན་ཅིག་མི་ལྟ་ན་ plate tectonic ལ་དེ་མང་པོ་ཅིག་གི་གྲུབ་བསྡད་པ་ཡོད་དུས། ཨ་ནི་ཆུ་ལྗིད་ཁོག་ཆེན་པོ་ཅིག་ཡོད་དུས་རང་བཞིན་ནས་དེ་ས་ལ་འགུལ་སྐྱོད་འགྲོ་ཡ། ད་གཙོ་བོ་ཡོང་སྟངས་དེ་དེ་འདྲ་ཡོང་གི་རེད། ད་དེ་ད་ཅིག་རྡོ་ཡིན་ན་ལྷ་ས་གཙང་པོ་ཐོག་ལ་ད་ལྟ་ཆུ་མཛོད་དྲུག་རྒྱག་ཡ་དེ། སྤྱིར་བཏང་ནས་བཤད་ཡིན་ན་ཆུ་དེ་ནས་ཕོན་ཆེན་པོ་ཧ་ལས་ཡ། ད་ལྟ་ག་རེ་ཟེར། འགག་གསུམ་ཆུ་མཛོད་ནང་བཞིན་གྱི་ཆུ་མཛོད་ཆེན་པོ་དེ་འདྲ་རེད་མི་འདུག་ཆུ་ཕོན་ཆེན་པོ་དེ་རེད་མི་འདུག་ད་ཡིན་ན་ངས་ད་ལྟ་ཁོ་སྐད་ཆ་དྲི་ས་གི་ཧྥང་ཤེ་ཡའོ་ལབ་ཡ་ཁོ་རང་གི་པོ་རོ་ཕེ་སར་དེ་ག་རེ་ལབ་འདུག་ཟེར་ན། སྤྱིར་བཏང་བོད་ཁོ་ལྷ་ས་གཙང་པོ་རྒྱུག་ཡོད་དེ། ལྷ་ས་གཙང་པོ་དང་ཡར་ཀླུང་གཙང་པོ་རྒྱུག་སོགས་ཀྱི་ས་ཁུལ་དེ་ཚོ་ས་འོག་ལ་ས་གཡོ་འགུལ་ཆེན་པོ་ཡོད་དེ་ས་གི་ས་ཆ་དེ་འདྲ་འཁེལ་བསྡད་ཡོད་རེད། སྤྱིར་བཏང་ད་ས་འགུལ་རྒྱུག་ཡག་གི་ཉེན་ཁ་ཆེན་པོ་ཡོད་ས་གི་ས་ཆ་འཁེལ་བསྡད་ཡོད་རེད། དེ་འདྲ་སོང་ཙང་ས་གནས་དེ་ཚོ་ལ་འཛུགས་སྐྲུན་བྱེད་ཡ་དེ་ལྷག་པར་ཆུ་མཛོད་ཀྱི་འཛུགས་སྐྲུན་བྱེད་ཡ་དེ་དམིགས་བསལ་གྱི་ཉེན་ཁ་ཡོད་རེད་ཟེར་ནས་དེ་འདྲ་བཤད་འདུག་ལགས་སོ། ད་ཅི་ལྷ་ས་ལ་ཕལ་ཆེར་ད་ལྟ་ཅི་རྒྱ་ནག་གི་དམར་ཤོག་ཚོགས་པའི་གི་དཔོན་རིགས་ཁྲེན་ཆིང་ཀོན་རེད། ཨ་ནི་ད་ལྟ་ཆེ་དགྲ་ལྷ་དང་ཁོང་ཚོ་ཚང་མ་གི་ད་ལྟ་དེ་ལས་འཆར་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་འདུག་རེད། ད་གནང་ཡ་གཙོ་བོ་དེ་ཅི་གཞུང་ལ་ཅི་ཡོང་འབབ་མཐོ་པོ་ཡོང་ཡ་དང་དེ་འདྲའི་གི་ཆེད་དུ་ད་དཔལ་འབྱོར་གི་རང་ལ་བརྟེན་ནས་འཛུགས་སྐྲུན་གི་ལས་གཞི་འདྲ་པོ་ཅིག་ཡིན་པ། ཡང་ཕྱོགས་གཞན་ཐོག་ནས་དེ་ལྷ་ས་དཔེ་དེ་མཛེས་སྡུག་ལྡན་པ་བཟོ་ཡ་གི་དེ་འདྲའི་གི་ཆེད་དུ་རེད་ཟེར་ནས་དེ་གི་ལྷ་ས་གི་ཁོར་ཡུག་དེ་ག་འདྲ་འགྱུར་བ་བཏང་ཐུབ་ཀྱི་རེད། ད་སྤྱིར་བཏང་ཁྱོད་རང་གོང་ལབ་པ་ནང་བཞིན་ད་ཁྲེན་ཆོན་གོ་གི་སྐབས་སུ་ལས་གཞི་དེ་ལྟ་སྐོར་བྱས་སྐད་ཆ་དེ་འདྲ་བཤད་ཤག་སྐད་ཆ་བཤད་ནས་ཞི་ཅིན་ཕིང་གི་ད་ལྟ་གྲུབ་དེ་ནས་ལུང་དྲངས་བྱས་ནས་ཨ་ནི་བོད་ཀྱི་ཁོར་ཡུག་དེ་དེ་ནས་ལ་གནོད་པ་བྱེད་གི་མ་བྱེད་ཡག་གི་དེ་འདྲ་བྱེད་ཡིན་ཟེར་ལབ་ཤག་དེ་མཉམ་དུ་ལ་ཆེ་དགྲ་ལྷ་མཉམ་དུ་ལ་འདུག་ད་མི་མང་པོ་ཅིག་བལྟས་ཡོད་ན་ངས་ཏོག་ཙམ་ཕར་བལྟས་བསྡད་ན། ལྷ་སའི་ནང་ལོགས་ལ་ད་འགྱུར་བ་གཏོང་ཡ། འཛུགས་སྐྲུན་དེ་གཅིག་པུ་མ་ཟད་པའི་གཞན་དག་བར་སྐོར་ནང་ལ་འགྱུར་བ་གཏོང་ཡ། དཔེར་ན་2013ལོ་ལ་བར་སྐོར་ལ་འགྱུར་བ་ཆེན་པོ་ཞིག་བཟོ་བཅོས་མང་པོ་བརྒྱབ་སོང་། དེ་ཚོ་མང་པོ་ཅིག་ཆེ་དགྲ་ལྷ་གི་བསམ་མནོ་ཡིན་པའི་བཟོ་འདྲ་ཅིག་དེ་འདྲ་ཅིག་འདུག་ཆེ་དགྲ་ལྷ་དེ་ག་རེ་ཟེར་ན་ཁོ་རང་ཡང་ཅིག་བོད་རིགས་རེད། ཁོ་རང་གི་ད་དམིགས་ཡུལ་ག་རེ་ཡོད་ན་ཞུ་ཐུབ་ཀྱི་མ་རེད། ཡིན་ན་ཁོ་རང་གི་ངོས་ཀྱི་ཅིག་ངོས་ནས་ད་བཟང་པོ་ཡག་པོ་བརྩི་དགོས་ན་སྡུག་ཅག་བརྩི་དགོས་ན་ཅིག་ཟེར་ཡག་གི་ཁོ་ནུས་པ་ཆེན་པོ་ཡོད་མཁན་མི་དེ་འདྲ་ཅིག་ས་རེད། སྔོན་མ་ཡུན་ནན་ལ་ཁོ་རང་ད་ལྟ་བདེ་ཆེན་བོད་རིགས་རང་སྐྱོང་ས་ཁུལ་ལ་དེ་འགོ་ཁྲིད་བྱེད་བསྡད་པའི་སྐབས་ལ་ད་ཡུན་ནན་ཞིང་ཆེན་ད་ལྟ་དེ་རྗེ་ཐང་རྫོང་དེ་ཤང་རི་ལ་ཟེར་ཡ་ལ་ཕར་བསྒྱུར་ཡག་གི་ལས་ཀ་ཟེར་ཡ་ལ་ཁོ་རང་གི་མང་པོ་ཅིག་བརྩི། དེ་འདྲའི་གི་ནུས་པ་ཐོན་ནས་ཁོ་རང་ད་ཆབ་སྲིད་ཀྱི་གོ་གནས་ཡང་འཕར་འགོ་བཙུགས་རེད་བ། ད་ལྟ་ལྷ་ས་ལ་འགྱུར་བ་མང་པོ་ཅིག་འགྲོ་ཡ་དེ་ཁོ་རང་ད་ཕལ་ཆེར་ཁོ་རང་གི་འཆར་གཞི་དང་དམིགས་ཡུལ་དེ་ནི་མང་པོ་ཅིག་ཡོད་ས་རེད། དེ་འདྲ་བཤད་ནི་འདུག་ད་ད་ལྟ་ཅི་ཆུ་མཛོད་དེ་འདྲའི་ཤུགས་ཆེན་པོ་བརྒྱབ་ཡིན་དུས་ཁྱེད་ཀྱིས་གསུངས་པ་ནང་བཞིན་ཆུ་ད་ལྟ་ཤུགས་ཆེན་པོ་ཞེ་དྲག་ཞེ་དྲག་བསགས་ཐུབ་ཀྱི་ཡོད་ཀྱི་མ་རེད། ད་ཡིན་ནའི་ཡང་ཆུ་མཛོད་འདི་བརྒྱབ་ཡོང་དུས་ཉ་ཆུ་ནང་ལ་ཡོད་པའི་གི་ཉ་དེ་ཚོ་སྤྱིར་བཏང་ཡང་ཕར་འགྲོ་ཚུར་འོང་བྱེད་དགོས་ཀྱི་འདུག་རེད། དེ་འདྲའི་ཐོག་ལ་ཡང་ཅིག་ག་འདྲ་ཆགས་ཀྱི་ཡོད་ན། ད་ཅི་ཡུལ་སྐོར་སྤྲོ་འཆམ་ཕེབས་ཡ་གི་དེ་འདྲ་ཅིག་ཟེར་དུས་ཡུལ་སྐོར་སྤྲོ་འཆམ་ལ་ག་རེ་ཕན་ཐོགས་ཀྱི་ཡོད་རེད། ཁོང་ཚོ་ད་འདི་ནང་ལོགས་ལ་ཅི་གྲུ་གཟིངས་བཏང་ནས་འགྲོ་ཡ་འདྲ་པོ་ད་དེ་འདྲ་བཤད་ཀྱི་ཡོད་རེད་པས། གྲུ་གཟིངས་བཏང་ཡ་དེ་འདྲ་འདུག་ད་ལྟ་ནས་ཆུ་མཛོད་ཨང་གསུམ་པ་དེ་རྒྱག་ཚར་བ། ཁོང་ཚོ་རྒྱ་ནག་གཞུང་གིས་དེ་ནས་གསར་འགྱུར་བཏང་ཡོད་དུས་གྲུ་གཟིངས་དེ་ནས་བཟོས་ཤག་གྲུ་གཟིངས་ཀྱི་ཅིག་བོད་ཀྱི་ཁྱད་ཆོས་ཡོད་མཁན་དེ་ལྷ་ཁང་གི་བཟོ་འདྲ་དེ་ནས་བཟོས་དེ་ནས་བཤིག་ཤག་ད་ཡིན་ན་གཙོ་བོ་དེ་ཁོ་རང་ཚོའི་ཡུལ་སྐོར་སྤྲོ་འཆམ་ཡར་རྒྱས་གཏོང་ཡ་ཡིན་ལབ་ཡ་དེ། ད་ཁོ་སྐྱོན་བརྗོད་བྱེད་མཁན་དཔེར་ན་ད་ལྟ་བསྐྱར་དུ་ངས་ལུང་དྲངས་པ་ཡིན་ན་གོང་དུ་ངས་སི་ཁྲོན་ཞིང་ཆེན་གྱི་མཁས་པ་དེ་ཁོ་རང་གིས་ག་རེ་ལབ་འདུག་ཟེར་ན། བོད་ལ་ཡུལ་སྐོར་འགྲོ་ཡ་དེ་ཨ་ནི་ཆུ་མཛོད་རྫུན་མ་བཟོས་ཀྱི་ལྟ་ག་འགྲོ་གི་ཡོད་མ་རེད། ཁོ་རང་རང་གི་ཚིག་རེད་ད། བོད་ལ་ཡུལ་སྐོར་འགྲོ་མཁན་དེ་ཚོ་བོད་ཀྱི་རིག་གཞུང་དང་བོད་ཀྱི་མཛེས་སྡུག་རང་བྱུང་ཁོར་ཡུག་ལ་ལྟད་མོ་ལྟ་ག་འགྲོ་གི་ཡོད་རེད། དེ་རེད་མ་གཏོགས་པའི་ཅིག་གི་བོད་ནང་ལ་ཡུལ་སྐོར་ཡར་རྒྱས་གཏོང་ཡ་ལ་ཡིན་གཅིག་མིན་གཉིས་དེ་མིས་བཟོས་པའི་ཆུ་མཛོད་དེ་འདྲ་རྒྱག་དགོས་ཡ་ཡོད་མ་རེད། དེ་བཞིན་ད་ལྟའི་སྐོར་རྒྱུ་མཚན་འདྲ་བོ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་འདུག་ལགས་སོ་ལགས་སོ། ད་ད་ལྟ་ཅི་སྤྱིར་བཏང་ཕྱི་ལོགས་ནས་ཡང་ཅིག་སྐྱོན་བརྗོད་བྱེད་མཁན་དེ་ཚོ་མང་པོ་ཅིག་གིས་རྒྱ་ནག་གི་ཆུ་མཛོད་འདི་བརྒྱབ་པ་དེ་གི་མ་འོངས་པ་ཅིག་ཨེ་ཤི་ཡ་གི་ད་ཅིག་ན་ལུང་པ་དེ་ཚོ་གི་ཆུ་དེ་ཚོ་རྒྱ་ནག་གིས་བེད་སྤྱོད་བཏང་བྱས་ནས་ཡང་ཅིག་ཤུགས་རྐྱེན་ཆབ་སྲིད་དང་དཔལ་འབྱོར་དེ་འདྲའི་ཐོག་ལ་ཡང་ཅིག་ལུང་པ་གཞན་པ་དེ་ཚོ་ལ་ཤུགས་རྐྱེན་ཐེབས་ཡ་གི་དེ་འདྲའི་གི་ཡང་ཁོ་རང་ཚོ་ཆགས་ཀྱི་ཡོད་རེད་ཟེར། དེ་ཐོག་ལ་བཤད་ཡ་དེ་ཏོག་ཙམ་ཤུགས་ཆེན་པོ་ཡོད་རེད་པས། ད་ལྟ་ཤུགས་ཆེན་པོ་རེད། སྤྱིར་བཏང་ད་བོད་ཆུ་མང་པོ་ཅིག་རྒྱ་གར་བང་ལ་ ཨེ་ཤི་ཡ། དེ་ནས་མར་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་ཅིག་འགྲོ་གི་ཡོད་རེད་བ། དེ་ཚོ་སྔོན་མ་ནས་ད་སྐད་ཤོར་བཞིན་པ་ཅིག་རེད་འདུག་དཔེར་ན་སྔོན་མ་ད་ལྟ་ཆུ་མཛོད་ཁ་ཤས་ཡུན་ནན་ཞིང་ཆེན་དུ་བ་ཆུ་མཛོད་ཁ་ཤས་རྒྱག་ཡོང་དུས། ཨ་ནི་ད་ནི་ཁོ་རང་ཚོ་མེ་ཁོང་ལ་དེ་རྫ་ཆུ་གི་ཐོག་ནས་མེ་ཆུ་ལ་དཀའ་ངལ་ཞེ་པོ་འཕྲད། ཞིང་པ་དེ་ཚོ་དཀའ་ངལ་འཕྲད། དེ་འདྲ་བྱུང་ཚར་ཤག་ཡིན་ན་ད་ལྟ་ངའི་ཁ་སང་ཞིབ་འཇུག་དེ་གི་ནང་ལོགས་ལ། བོད་ནང་ལ་རྒྱུན་རིང་པོ་ཆུའི་སྐོར་ལ་ཞིབ་འཇུག་བྱེད་མྱོང་མཁན་ཁ་ན་ཌ་གི་རྩོམ་པ་པོ་ཁོ་བོད་སྐོར་ལ་དེབ་ཆུའི་སྐོར་དེབ་ཅིག་བྲིས་ཡོད་རེད། ཁོ་རང་གི་ལབ་ན་ག་རེ་ལབ་འདུག་ཟེར་ན། ད་ལྟ་རྒྱ་ནག་གཞུང་གི་ཆུ་མཛོད་མང་པོ་རྒྱག་ཡ་དེ་གི་དམིགས་ཡུལ་གཅིག་གཙོ་བོ་གཅིག་མ་འོངས་པ་ད་ལྟ་ས་གོ་ལའི་གནམ་གཤིས་འགྱུར་བ་སྐོར་ནས་ཆུ་དཀོན་རུ་འགྲོ་ཡ་གི་ད་མི་མང་པོ་ཚོད་དཔག་བྱེད་ཀྱི་ཡོད་ར། རྒྱ་ནག་ནང་ལ་ ཆུ་གི་ཆེད་དུ་དམག་ཆེན་ཡོང་གི་རེད་ཟེར་ཡ་དེ་འདྲའི་བཤད་སོང་འདུག་དམག་ཆེན་ཡོང་གི་རེད་ཟེར་ཡོད་ར། ད་ཡ་ད་ལྟ་ཆུ་མཛོད་མང་པོ་རྒྱག་ཆུ་བསགས་ཡ་དེ་མཚོ་བཙལ་ནས་ཆུ་ཆེན་དེ་ཚོ་ཁ་ཚུར་བསྒྱུར་ནས། རྒྱ་ནག་ད་ལྟའི་སྔོན་མ་ནས་སྐད་ཆ་བྱུང་སོང་བ་ཅིག་རེད་རེད་རེད། ཁ་ཤས་ འགྱུར་གི་ཡོད་རེད་ཟེར་ཡོང་། དེ་འདྲའི་འཆར་གཞི་རེད། ཡང་གཉིས་ནས་ད་ཆུ་མང་པོ་ཅིག་བསགས་བསྡད་ན་རྒྱ་ནག་ཆུ་དགོས་མཁོ་ཡོད་ན། ཨ་ནི་ཆུ་མཛོད་ནས་མར་གཏོང་ཆོག་ཆོག་དེ་འདྲ་གི་དམིགས་ཡུལ་ཡོད་རེད་ཟེར་ནས་བཤད་ཉེན་འདུག་རེད་རེད་རེད། ཨ་ནི་ད་ལྟ་ཅི་མཐའ་དོན་དེ་ལ་ད་ལྟ་དེ་སྤྱིར་བཏང་བོད་ནང་ལོགས་ལ་འཛུགས་སྐྲུན་ལས་གཞི་གི་དེ་ཐོག་ལ་སྤྱིར་བཏང་ང་ཚོའི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཟེར་ན་རེད། ངོ་རྒོལ་དེ་འདྲ་ཡོད་མ་རེད། གཙོ་བོ་ཆེ་ཤོས་ཀྱི་བོད་མི་ལ་ཡུལ་མི་ལ་ཕན་པ་ཡིན་ན་ཨ་ནི་འཛུགས་སྐྲུན་ག་རེ་བྱས་ན་འགྲིག་གི་འདུག་ཟེར་ཡ་གི་དེ་འདྲ་གི་ད་ཅིག་སྐད་ཆ་ཅིག་ཡོད་རེད། ད་ལི་ཆུ་མཛོད་དེ་འདྲ་རྒྱག་ཡོང་དུས་ལས་གཞི་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཨ་ནི་དེ་གི་ཡུལ་མི་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཡ་གི་ད་ཅིག་ག་རེ་འདྲ་བོ་ཡོང་གི་ཡོད་རེད་དེ། དེ་ཡུལ་མི་ལ་དཔེར་ན་གློག་ཁང་འདྲ་བོ་ཆ་བཞག་ན་དེ་གློག་རག་ཡ་ལ་ཕན་དགོས་ཀྱི་རེད་བ། ད་ཡིན་ན་མཁས་པ་ཚོ་ག་རེ་ལབ་འདུག་ངས་ཞིབ་འཇུག་པ་དེ་ནས་ལ་སྐད་ཆ་དྲིས་ཡོང་དུས་ད་ལྟ་གློག་ཁང་རྒྱག་ས་མང་པོ་ཅིག་མཚོ་བརྩིགས་ནས་རིམ་པས་རིམ་པས་གློག་ཚང་མ་རྒྱ་ནག་ལ་མར་གཏོང་ཡག་གི་འཆར་གཞི་དེ་འདྲ་རེད་ཤག་ཡང་གཉིས་ནས་གློག་ཁང་རྒྱག་ས་མང་པོ་ཅིག་དཔེར་ན་ཆབ་མདོ་ཆ་བཞག་པ་ཡིན་ན་གཡུ་ལུང་ཟངས་གཏེར་ཡོད་ས་དེ་བ་ལ་མཚོ་གློག་ཁང་རྒྱག་བྱས་ནས་གཏེར་ཁ་སྔོག་ཡག་གི་ཆེད་དུ་གློག་བེད་སྤྱོད་གཏོང་ཡག་དེ་འདྲ་རེད་ཤག་དེ་ཡོད་དུས་ད་མང་ཚོགས་ལ་ཏིས་ཏིས་ཕན་ཞོར་ལ་ཕན་གི་རེད་མ་གཏོགས་པའི་གཙོ་བོ་གི་དམིགས་ཡུལ་དེ་དེ་འདྲ་ཡིན་ས་མ་རེད། ད་བོད་ཀྱི་ས་ཆ་ཆ་བཞག་ད་ཆུ་ཕལ་ཆེར་ལ་ད་ཡང་ན་ད་ལྟ་ཆུ་མཛོད་ཆེན་པོ་མ་བརྒྱབ་པར་རྒྱ་མ་50་མ་གཏོགས་ལྷག་མི་འདུག་བ། དེ་འདྲ་ཡིན་ན་ད་ཅིག་གཙོ་བོ་དེ་ངས་བལྟས་ན་རྒྱ་ནག་ནང་ལོགས་ནས་ད་ལྟ་ཅིག་ལབ་དགོས་ཡ་གལ་ཆེན་པོ་ཅིག་གི་དེ་བསམ་གི་འདུག་རྒྱ་ནག་ཁོ་རང་ཚོ་གི་ནང་ལོགས་ལ་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་པ་དེ་ནི་མང་པོ་འདུག་བ། ཁོང་ཚོ་གི་ནུས་པ་གང་ལ་གང་འཚམ་ཐོན་ཡོད་ས་རེད། ཁོང་ཚོ་གི་ཅིག་སྐད་རྒྱག་ཡ་དེ་ཚོ་མང་པོ་ཅིག་གི་ས་གནས་མི་མང་ལ་ཕན་ཐོགས་གི་མི་འདུག་ཟེར་ནས་བཤད་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་ད་ལྟ། ད་ལྟ་ལྷ་ས་ལ་ངོ་རྒོལ་ཡོད་མེད་ཐོག་ལ་ཧ་གོ་གི་མ་རེད། མི་མང་ཚོ་གི་དེའི་ཐོག་ལ་ལྟ་སྟངས་ག་རེ་ཡོད་མེད། ངོ་རྒོལ་ད་ལྟའི་སྐབས་ལ་ཡོད་པའི་སྐད་ཆ་མི་འདུག་སྐད་ཆ་མི་འདུག་ལབ་ནས་མི་ཁ་ཤས་ལབ་ན་ད་དེ་ཡག་པོ་འདུག་ཟེར་མཁན་དེ་འདྲ་ཡང་འདུག་ཟེར་གི་འདུག་ད་དེ་ཡིན་ན་ཡང་ཁོ་རང་ཚོས་ཅིག་ཕུགས་རྒྱང་རིང་པོ་ག་རེ་ཡོང་གི་ཡོད་མེད་ཀྱི་ཉམས་མྱོང་མེད་པའི་སྟེང་ནས་དེ་འདྲ་ཡིན་ས་རེད་ཟེར་ནས་དེ་འདྲ་བཤད་མཁན་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དུས་ཚོད་བཅད་པའི་ཞུ་མཚམས་དེ་ན་བཞག་གི་ཡིན། ཨ་ནི་དེ་རིང་འདིར་ཕེབས་པ་ཡང་། ཨོ་ཐུགས་རྗེ་ཆེ། དེ་རིང་ཡང་གོ་སྐབས་གནང་བ་བཀའ་དྲིན་ཆེ། ལགས་སོ། ཨོ་ཡ། ཨ་ནི་ང་ཚོ་དེ་རིང་ལེ་ཚན་ཉན་མཁན་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།